གངས་ལྗོངས་ཉི་གཞོན་གྱི་གསར་འཕྲིན་ལྟར་ན། སྤྱི་ཟླ་9པའི་ཚེས་24ཉིན་གྱི་སྔ་དྲོ། སི་ཁྲོན་མི་རིགས་དཔེ་སྐྲུན་ཁང་གིས་འགན་འཁྲི་བྱས་པའི་རྒྱལ་ཁབ་གསར་འགྱུར་དཔེ་སྐྲུན་བཅོས་སྒྱུར་འཕེལ་རྒྱས་རྣམ་གྲངས་ཀྱི་ལས་གཞི་གཙོ་བོ་སྟེ། ཀྲུང་ཧྭ་ཡི་བཀའ་བསྟན་ཆེན་མོ་ལས་བོན་གྱི་བཀའ་འགྱུར་དཔེ་སྐྲུན་ལས་གཞི་ཡི་དབུ་འབྱེད་དང་མ་དཔེ་སྒྲིག་གཞི་གཏན་འབེབས་ཚོགས་འདུ་ཁྲིན་ཏུའུ་རུ་འཚོགས། ཚོགས་འདུའི་ཐོག་ཀྲུང་དབྱང་མི་རིགས་སློབ་ཆེན་གྱི་དགེ་རྒན་ཆེན་མོ་ཚེ་རིང་ཐར། ལྷོ་ནུབ་མི་རིགས་སློབ་ཆེན་གྱི་དགེ་རྒན་ཆེན་མོ་ཐུབ་བསྟན་ཕུན་ཚོགས། བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་དོན་གྲུབ་སོགས་འབྲེལ་ཡོད་ཆེད་མཁས་པས་ལས་གཞི་ཡི་དོན་སྙིང་དང་འབྱུང་འགྱུར་ལས་ཀ་ཡི་ཐད་ལ་བསམ་ཚུལ་དང་རེ་བ་ཡི་སོགས་ཀྱི་སྐོར་ནས་གསུང་བཤད་གནང་། རྒྱུས་ལོན་བྱས་པ་ལྟར་ན། ལས་གཞི་འདི་བསྡོམས་པས་པོད་108ཡོད་པ་དང་། ཁོངས་སུ་ཆོས་ལུགས་དང་མཚན་ཉིད་རིག་པ། གཏན་ཚིགས་རིག་པ། རྩོམ་རིག་སྒྱུ་རྩལ། སྐར་རྩིས། གསོ་རིག་བཟོ་སྐྲུན། དམངས་སྲོལ་སོགས་བོད་རང་གི་ས་སྐྱེས་རྡོ་སྐྱེས་ཀྱི་ཤེས་བྱ་འདུས་ཡོད་པ་རེད། བོན་གྱི་བཀའ་འགྱུར་འདི་དཔེ་སྐྲུན་བྱས་པ་དེ་ང་ཚོ་བོད་ཀྱི་རིག་གནས་དང་དེ་ནས་ལོ་རྒྱུས་ལ་རིན་ཐང་ག་འདྲ་ཡོད་པ་རེད། ཨོ་ད་དངོས་གནས་བྱས་ན་དཔེ་ཕན་ཐོགས་པོ་ཡོང་གི་འདུག་དྲན་གྱི་འདུག་ག་རེ་ཟེར་ན་ང་ཚོ་ད་ལྟ་བོད་ཀྱི་ལོ་རྒྱུས་ཞིབ་འཇུག་བྱེད་ཀྱི་འདུག་ང་ཚོ་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན་བོད་ཀྱི་ལོ་རྒྱུས་བཤད་དུས་སྲོང་བཙན་སྒམ་པོ་ནས་མར་བཤད་བསྡད་ཀྱི་ཡོད་རེད། རྒྱུ་མཚན་ནང་པ་གི་ཆོས་ཚུར་བསྒྱུར་བ་ཟིག་དང་དེའི་རྗེས་སུ་བྲིས་དགོས་པ་དེ་ཚོ་མ་གཏོགས་བོད་ཀྱི་ལོ་རྒྱུས་རྙིང་པ་ལ་ཞིབ་འཇུག་བྱེད་ཀྱི་ཡོང་དུས་ཨ་ནི་བོན་གྱི་ཡིག་ཆ་དེ་ཚོ་མེད་ན་ཡོང་མི་འདུག་བ། བྱས་ཙང་ད་ལྟ་ང་ཚོ་ཞང་ཞུང་གི་རིག་གནས་ལྷག་པར་དུ་བོད་ཀྱི་ལོ་རྒྱུས་རྙིང་པ་དེ་ཚོ་ཞིབ་འཇུག་བྱེད་ཀྱི་དུས་བོན་པོ་ཡིག་ཆ་མ་གཏོགས་ཁུངས་གཏུགས་ས་ཡོད་ལ་མ་རེད། དེ་བཞིན་དུ་ད་ལྟ་བོན་གྱི་བཀའ་འགྱུར་ཆ་ཚང་གི་པར་བརྒྱབ་ཡོང་དུས་ད་དེ་གིས་ང་ཚོ་མ་འོངས་པ་ལ་བོད་ཀྱི་དངོས་གནས་ད་སྡེ་མི་སྤྱི་ཚོགས་ནས་ད་བར་དུ་རིག་གནས་འཕོ་འགྱུར་གྱི་ལོ་རྒྱུས་དེ་ཚོ་ཆ་ཚང་ཡག་པོ་ཅིག་ཞིབ་འཇུག་བྱེད་ཡ་ལ་དཔེ་ཕན་ཐོགས་ཡག་པོ་ཡོད་ས་རེད། ལྷག་པར་ཅན་དུ་ད་ལྟ་ང་ཚོ་རྒྱ་ཡིག་གི་ནང་ལ་བོད་ཀྱི་ལོ་རྒྱུས་ལ་ཡོང་དུས་ཧ་ལམ་མ་སོང་ན་བོད་བཙན་པོ་ཚུན་ཆད་མ་གཏོགས་བཤད་ཀྱི་ཡོད་མ་རེད། བྱས་ཙང་དེ་ནི་ང་ཅིག་བྱེད་ཀྱི་འདུག་ལ་ཡང་ང་ཚོ་བྲག་གི་བྲག་རིས་སྐོར་ལ་ཚོགས་འདུ་ཚོགས་དུས་ཡང་ཅིག་ད་དེར་བྲག་རིས་མཁས་པ་རྒྱ་རིགས་ཀྱི་འདི་ང་གཉིས་ཡང་རྩོད་པ་དེ་ཚོ་ཤོར་ཁོ་ཡོད་མ་རེད། ཡིག་ཆ་གཉིས་པ་ལྟ་མྱོང་ཡོད་མ་རེད། ཨ་ནི་ང་ཚོ་ལོ་རྒྱུས་གཉིས་པ་དེ་ཚོ་རྒྱ་ཡིག་ནང་འཁོད་མི་འདུག་བ། ག་རེ་ཟེར་ན་བོན་གྱི་ཡིག་ཆ་དེ་ཚོ་རྒྱ་ཡིག་བརྗོད་ཡོད་མ་རེད། ཁོ་ཚོ་ལྟ་ཡས་དེ་ནང་པ་གི་ཡིག་ཆ་ཐོན་ཡོད་རེད། བྱས་ཙང་ང་ཚོ་ད་ལྟ་དཔེར་ན་中华文化上下5000年ཟེར་བསྡད་ཡ་དེ་དངོས་གནས་བྱས་ན་ཁུངས་གཏུགས་ཏེ་ང་ཚོ་བོད་ཀྱི་ལོ་རྒྱུས་ལ་དེ་ག་ནང་བཞིན་གྱི་ལོ་ངོ་སྟོང་ཕྲག་ལྔ་དྲུག་ལོ་ངོ་ཁྲི་གི་ལོ་རྒྱུས་ཡོད་རེད་དེ། ཁུངས་གཏུགས་ས་ཡིག་ཆ་དེ་ཚོ་བོད་རྒྱ་ཡག་པོ་ཅིག་མ་གཏོང་དེ་ང་ཚོ་དེ་གྱོང་རག་བསྡད་ཀྱི་ཡོད་རེད། བྱས་ཙང་ད་རེས་བོན་པོ་གི་བཀའ་བསྟན་ཆ་ཚང་དེ་པར་རྒྱག་ཡོང་ན་ང་ཚོ་བོད་ཀྱི་ལོ་རྒྱུས་དེ་ཡང་བོན་གྱི་ཡིག་ཆ་ལ་བརྟེན་ནས་ཨ་ནི་ལོ་སྟོང་ཕྲག་ནས་ཁྲི་གི་བར་གྱི་ཞིབ་འཇུག་བྱས་ཏེ། ད་ལྟ་གི་ཀྲུང་ཧྭ་བཀའ་བསྟན་ཆེན་མོ་ལས་བོན་གྱི་བཀའ་འགྱུར་འདི་གི་པར་གཞི་དང་དེ་ནས་པོད་གྲངས་དེའི་ནང་གི་ཆོས་ཚན་གྱི་སྐོར་ལ་རྒན་ལགས་ཀྱིས་མདོར་བསྡུས་གསུང་བཤད་མདོར་བསྡུས་ཤིག་གནང་རོགས། ད་ད་ཡོད་ཀྱི་བོན་པོ་བཀའ་འགྱུར་འདི་བྲིས་མ་ཟིག་རེད། བྲིས་མ་ཟིག་ཡིན་དང་ན་སྔ་ན་ཤིང་པར་སྔ་མ་ཟིག་ཡོད་ནི་རེད། ད་ལྟ་ཚང་མ་དེང་སང་མི་བཞུགས་གི། མ་བཞུགས་ན་ད་དེང་སང་པར་མ་ཟིག་གི་ནང་ནས་ད་འདི་པར་གཞི་ད་འདི་གཅིག་པོ་མི་དེ་མ་ལྷག་ནི་རེད། དེ་ཡིན་དང་ན་ད་ཧ་ཅང་རྩ་ཆེན་པོ་ཟིག་རེད། འདི་དེ་ཡིན་དང་ན་ཡིན་རྒྱུ་བཞེངས་རྒྱུ་ནག་ཆུ་ཁ་ནས་བཞེངས་ནི་རེད། ད་གཞི་ནས་དབའ་ཁྱུང་དགོན་པ་གི་ཉག་རོང་གི་དབའ་ཁྱུང་དགོན་པ་གི་འདི་ཚང་མ་བདག་ཉིད་ལས་ད་བར་དུ་ལྷག་སོང་ནི་རེད། དེ་ངོ་མ་བོད་མི་རིགས་ཀྱི་རིག་གནས་མཚོན་གྱི་ན་ད་འདི་མོ་བཀའ་འགྱུར་གྱི་ངོ་མཚར་ཆེན་པོ་ལྷག་སོང་། དེ་ངོ་མ་བཀའ་དྲིན་ཆེ་ནི། ད་འདི་ནང་ནས་པར་ནང་དོན་གྱི་ཆ་ནས་པོད་གྲངས་ཀྱི་ཆ་ནས་178ཡོད་གི། 178གི་གཞུག་ཐོག་ན་ད་འདི་ནང་གི་ནང་དོན་གྱི་ཆ་ནས་ད་བོད་ཀྱི་ལོ་རྒྱུས་དང་ཆོས་ལུགས་དང་ད་སྙན་ངག་ཟེར་ན་རྩིས་ཟེར་ན་ད་ས་རྒྱུས་ཟེར་ན་ད་ཆོས་ལུགས་ཀྱི་ཆོ་ག་གི་སྒྲུབ་ཐབས་ཀྱི་སྐོར་ཡིན་ན་ད་འདི་གི་བོད་མི་རིགས་ཀྱི་ད་ཆི་ཟེར་དགོས་རང་ས་རང་སྐྱེས་རང་ས་རང་ཡུལ་གྱི་ས་སྐྱེས་རྡོ་སྐྱེས་ཀྱི་རིག་གནས་ཀྱི་འདི་རྨང་གཞི་རེད། ད་ལྟ་ནི་ད་གཡུང་དྲུང་བོན་གྱི་ད་བཀའ་གི་སྐོར་ནས་ད་ཡིག་ཆ་རྩ་ཆེན་པོ་དེ་མོ་ཟིག་རེད། དེ་ཡིན་དང་ན་ང་རང་གི་སྐོར་ཚང་མ་མ་ཞིག་གིས་ད་ལྷག་པར་དུ་དེང་སང་ཟེར་ན་ད་ཧ་ཅང་གལ་ཆེན་པོ་ཟིག་མཐོང་འདུག་ད་འདི་ཁུར་མོ་དེ་མ་ལྷག་ནི་རེད། དེ་ན་ད་ལོ་འདི་ཆུ་ནང་གཞུང་རེ་གཞུང་ནས་ངོ་ཤེས་ལས་དཔར་ནོ་དེ་མོ་ད་པར་རྒྱབ་པའི་དཔར་ནོ་ཡོད་གི། ད་ང་སྐོར་ཆ་རེ་ཞིག་གི་ད་ཡིན་ན་ཡང་དེང་སང་ད་འདི་གའི་ཞལ་དཔར་ཡི་སྐོར་ནོ་འདིའི་སྐོར་ད་ཙིག་གེ་ཟིག་ཉུང་གི། དེ་ད་ལྷག་པར་དུ་རྒྱལ་ཁབ་ཀྱི་ལས་གཞི་ནང་ཆེ་གི་འདི་གི་དོན་དག་ཆེན་པོ་ཡི་རྒྱལ་ཁབ་ཀྱི་རྒྱབ་སྐྱོར་ཐོབ་པའི་དེ་གི་ལས་འགུལ་ནོ་ད་ང་ད་འདི་ཐེངས་དང་པོ་རེད། དེ་ཡིན་དུས་ན་ད་འདི་དཔེ་ཆ་རིན་ཐང་གི་ཆ་ནས་མཚོན་གྱི་ན་བོད་མི་རིགས་ཀྱི་ད་རང་ས་རང་སྐྱེས་ཀྱི་རིག་གནས་ཡིན་ནོ་ཆེད་ཀྱི་བོད་མི་རིགས་ཀྱི་ ད་ཅིག་ཚིག་ཟེར་དགོས་རེད། བོད་རང་སྟེང་གི་རིག་གནས་ཀྱི་ཕྱོགས་ནས་འདི་ད་ཡིག་ཆ་ཧ་ཅང་རྩ་ཆེན་པོ་ལོག་འདུག་རེད། དེ་ནོ་ཆེ་གི་འདི་ལྟ་གཅིག་རེད། བོད་མི་རིགས་ཀྱི་རིག་གནས་མཚོན་གྱི་ན་ཧན་ཆི་ནི་ད་ཚང་མ་ངས་འདི་བོད་མི་རིགས་ཀྱི་རིག་གནས་ཡིན་ན་འདི་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ཀྱི་ནང་གི་ཆ་ཤས་ཤིག་རེད། འདི་མིའི་རིགས་ཀྱི་རིག་གནས་ཀྱི་ནང་གི་ཆ་ཤས་རེད། དེ་ནོ་ཆེ་གི་རིག་གནས་འདི་རྩ་ཆེན་གྱི་རིག་གནས་འདི་ཐམས་ཅད་ཚང་མ་མི་རིགས་ཀྱི་མིའི་རིགས་ཀྱི་འཛམ་བུ་གླིང་མཚོན་གྱི་ན་འདི་རིག་གནས་གལ་ཆེན་པོ་ཞིག་ཡིན་ཆེ་གི་ད་འདི་ཚང་མ་སྲུང་སྐྱོབ་དང་པར་སྐྲུན་འདི་ཚང་མ་དོན་སྙིང་ཆེན་པོ་རེད་བསམ་གི་ཡོད། ད་ལྟ་བོན་གྱི་བཀའ་འགྱུར་དཔེ་སྐྲུན་བྱེད་པའི་ལས་གཞི་འདི་ལ་ང་ཚོ་རིག་གནས་ཀྱི་རྒྱུན་འཛིན་ཚོར་དོན་སྙིང་ཅི་འདྲ་ཞིག་ཡོད། རྒན་ལགས་ཀྱིས་ཕན་ཚུན་ཐུང་ཐུང་ཅིག་བྱིན་རོགས། རེད། ད་དེ་རིང་ཡིན་ན་འདི་ཚོགས་འདུ་དེ་ཅིག་ཆེ་པོ་གལ་ཆེན་རེ་ཚོགས་ཐུབ་ཐལ། ད་གི་འདི་བོན་གྱི་བཀའ་གི་གཞུང་འདི་བོན་པོ་གི་གཞུང་གི་མཚོན་བྱེད། པོ་ཏི་175ཡིན་ན་ཅིག་ཡོད་གི་ཟེར་གི། འདི་ཐམས་ཅད་ཡིན་ན་སངས་རྒྱས་ཀྱི་བཀའ་རེད། འདི་ཐམས་ཅད་ཡིན་ན་པར་སྐྲུན་ཟིག་ཡེད་ཐུབ་ནོ་འདི་ད་ངས་བསམ་ན་ཞག་གཅིག་གི་གལ་ཆེན་པོ་ཟིག་རེད། འདིས་མི་རིགས་ཀྱི་རིག་གནས་ཕུན་སུམ་ཚོགས་པ་དེ་འདི་འདྲ་ཟིག་ཡོད་ནོ་འདི་ཡིན་ན་ལྷག་པར་དུ་ལེགས་པའི་སྒོ་ནས་མཚོན་ཐུབ་གི། དེ་མ་གཏོགས་སྔོན་ཆད་ཡིན་ན་འདི་ཡིན་ན་བྲིས་མ་མ་གཏོགས་དཔར་མ་ཧ་ཅང་ཉུང་ཉུང་རེད། ད་ད་ཐེངས་འདི་ལྷག་པར་དུ་རྒྱལ་ཁབ་རིམ་པའི་ཚད་གཞི་ཟིག་ནས་འདི་པར་སྐྲུན་བྱེད་ཐུབ་སོང་ན། འདི་ཡིན་ན་བོད་ཀྱི་རིག་གནས་ཞིབ་འཇུག་ཡེད་རྒྱུ་རེད། དེ་ནས་ཡིན་ན་ཕུན་སུམ་ཇེ་ཚོགས་གཏོང་རྒྱུ་གི་ཆ་ནས་ཡིན་ན་དོན་སྙིང་ཆེན་པོ་ཡོད་གི་བསམ་གི། གཙོ་བོ་ཡིན་ན་བོན་གྱི་གཞུང་འདི་ཡང་བོད་ཀྱི་རིག་གནས་ཀྱི་ནང་གི་གྲུབ་ཆ་གལ་ཆེན་ཟིག་ཡིན་ནོ་ཁོ་གི་དང་ཕྱིན་ཆད་འདི་ཡིན་ན་རྒྱུན་འཛིན་དྲ་གོང་འཕེལ་གྱི་གྲངས་གཞི་འདི་ནི་དོན་སྙིང་ཆེན་པོ་ཟིག་ཡོད་གི་བསམ་གི། དེ་གཙོ་བོ་གང་རེད་ཟེར་ན། བོན་མ་ཡིན་པའི་གྲུབ་མཐའ་གཞན་པའི་ཡིན་ན་ལྟ་བསྡད་རྒྱུ། ཞིབ་འཇུག་བསྡད་རྒྱུ། ལྷག་པར་དུ་ཞིབ་འཇུག་པ་ཐམས་ཅད་ཀྱི་ཞིབ་འཇུག་བསྡད་རྒྱུའི་ཆེད་དུ་འདི་འདྲ་གི་དངོས་སུ་རྒྱལ་ཁབ་ཀྱི་ལས་གཞི་གི་གྲལ་ལ་བཞག་ཡིན་པར་སྐྲུན་ཡེད་བཏང་ན་ད་དོན་སྙིང་གལ་ཆེན་པོ་ཟིག་ཡོད་གི། འདི་མ་གཞི་ནས་བོད་ཀྱི་རིག་གནས་ཕུན་སུམ་ཚོགས་པ་དང་མཚོན་བྱེད་ཀྱི་གྲུབ་ཆ་གལ་ཆེན་ཟིག་རེད། ཡིན་ན་ཡང་ད་ལྟའི་བར་དུ་འདི་ལྟར་ཕྱོགས་ཡོངས་ནས་གལ་ཆེན་པོ་བཟུང་ད་ལས། གཞུང་ཕྱོགས་ནས་ནི་པར་སྐྲུན་གཏོང་གི་མ་ཡོད་ཟིག། སོ་སོ་ཡིན་ན་རང་རང་གི་ས་ཁུལ་ནས་དེ་ཡིན་ན་མི་སྒེར་གྱི་དཔེ་སྐྲུན་ཡིན་ནོ་ལ་མི་སྒེར་གྱི་གྲངས་གཞི་ནས་རྩོམ་སྒྲིག་ཡིན་ནོ་དང་ཅུང་མང་གི་ར། འདི་གཞུང་ཕྱོགས་ནས་ནི་དངོས་སུ་ཡིན་ན་པར་སྐྲུན་གྱི་ལས་གཞི་ཟིག་བཞག་འདི་ལས་པར་སྐྲུན་ཡེད་རྒྱུ་ར་འདི་ནས་པར་སྐྲུན་ཡེད་སྟངས་ཟིག་མེད་གི་ཟིག། ཡིན་ན་ད་དང་ཕྱིན་ཆད་འདི་པར་དུ་སྐྲུན་ནས་སྒོ་ཐོན་བཏང་ན་ད་ལས་གཞི་རྒྱ་ཆེན་པོ་ཟིག་འགྲུབ་སོང་ནི་རེད། ད་གོང་ནས་བཤད་ནོ་དེ་རེད། གཙོ་བོ་འདི་ཡིན་ན། གྲུབ་མཐའ་རང་ཉིད་ལ་མཚོན་རྒྱུ་ན་རིག་གནས་རྒྱུན་འཛིན་རིག་གནས་གོང་འཕེལ་གཏོང་རྒྱུ་དེ་ཡིན་ན་ཕན་པ་ཆེན་པོ་ཡོད་གི། གྲུབ་མཐའ་གཞན་དག་ཡིན་ན་ཆོག་གོ། དེ་མ་ཡིན་པའི་ཡིན་ན་ཞིབ་འཇུག་པ་དག་ལ་མཚོན་ན་བོད་ཀྱི་རིག་གནས་ཀྱི་ནི་གཞུང་ཕྱོགས་ནས་གལ་ཆེ་ཕྱོགས་ནས་འདི་ཡིན་ན་ལྟ་ས་ཟིག་ཡོད་གི། དེ་ཡང་ཡིན་ན་ཚད་ལྡན་གྱི་དེ་མོ་པར་སྐྲུན་གྱི་དངོས་པོ་ཟིག་ཡོད་གི། དེ་ན་ད་ངས་བསམ་ན་འདི་ཡིན་ན། ཞིབ་འཇུག་གི་རིན་ཐང་ཡིན་ན་ཆོག་གོ། དེ་ནས་ཡིན་ན་རིག་གནས་གསོག་འཇོག་མ་འོངས་པ་ན་ཡིན་ན་རིག་གནས་གསོག་འཇོག་གི་རིན་ཐང་ཡིན་ན་ཆོག་གོ། ཐམས་ཅད་གང་གི་ཕྱོགས་འདི་ལ་དོན་སྙིང་ཆེན་པོ་ཡོད་གི།